ཨོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨོ་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེབས་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་34དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་34གི་ནང་ལོགས་ཡང་ད་ངས་ཁ་ས་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེབས་ད་ང་ཚོ་ཁ་ས་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ཡང་དམག་གི་གནས་སྟངས་དང་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་དེ་ཡོད། དེ་བཞིན་ད་ད་ལྟའི་ཆར་ལ་གང་ལྟར་ཕི་ནང་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ཡང་མ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་ལབ་མཁན་ད་གང་ལྟར་དེ་འཇིགས་སྐུལ་རིང་ལུགས་གང་ལྟར་ཚོགས་པ་འདྲ་བོ་དེ་གང་ལྟར་ད་དམག་འཐབ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཕི་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་གྷ་ཟ་བྱང་གི་ནང་ལ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་དེ་གང་ལྟར་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་ནང་ལོགས་ལ་གང་ལྟར་ཅིག་འཛུལ་ཚར་ཤག་རེད་བ། ཨ་ནི་ད་གང་ལྟར་ནང་ལོགས་ལ་གང་ལྟར་འཛུལ་ཚར་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕི་ད་ང་ཚོ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཏིས་དེ་རེད། ད་ས་ཁུལ་གང་ལྟར་གལ་ཆེ་བོ་གང་ལྟར་མང་ཆེ་བ་ཞིག་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ཟིན་ཚར་རྒྱུ་རོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་11དེ་འདྲ་ཚེས་13གྱི་ཉིན་དེ་ལ་ང་ཚོ་ཕི་ད་གྷ་ཟ་བྱང་གི་ནང་ལོགས་དེ་རེད། ད་ང་ཚོ་པར་གྱི་བཟོ་འདྲ་ཡིན་ན་རེད། དེ་རེད། ད་བརྙན་ཐུང་གི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ཅིག་དེ་འདི་ག་རེ་ཟེར། ད་ང་ཚོ་ག་རེ་ཟེར་ན་ད་མདང་དགོང་ད་ཚེས་13གྱི་ཉིན་དེ་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དེ་ཚོ་ང་ཚོ་ཕི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ད་ཁོང་ཚོ་ཡི་གང་ལྟར་ད་གྲོས་ཚོགས་ཀྱི་ནང་ལ་གང་ལྟར་ད་འཛུལ་ཚར་ཡོད་དེ་རེད། གང་ལྟར་ད་བརྙན་ཐུང་གི་བཟོ་འདྲ་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་གྲོས་ཚོགས་ཀྱི་ནང་ལ་ནི་ཁོང་ཚོ་ངོས་ནས་དེ་རེད། ད་ཨི་ཟི་རལ་གྱི་གང་ལྟར་རྒྱལ་དར་བཟུང་བྱས་གང་ལྟར་དེ་རེད་པར་བཟོ་འདྲ་བརྒྱབ་ཡོད་པའི་དེ་རེད། གང་ལྟར་ད་ཅིག་པར་གྱི་བཟོ་འདྲ་གང་ལྟར་ཕི་ཅིག་མཐོང་དེ་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ཅི་ཞིག་ལ་ཕི་ད་ང་ཚོ་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་ད་ས་ཁུལ་ཏིས་གང་ལྟར་གལ་ཆེ་དུ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ནས་གང་ལྟར་ད་ཟིན་ཚར་རྒྱུ་རོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་འདི་ག་རེ་ཟེར་ད་དེ་གྲོས་ཚོགས་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆར་ཕི་ད་ང་ཚོ་འདི་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ཏིག་ད་ང་ཚོ་སྨན་ཁང་གལ་ཆེ་བོ་ཡང་མ་གང་ལྟར་ཏིག་ད་སྨན་ཁང་ཏིག་ང་ཚོ་ཆེ་བོ་འགྲོ་ག་ལ་གང་འཚམ་ཡོད་རེད་བ། འོ་ད་དེ་ཚོ་གང་ལྟར་སྨན་ཁང་དེ་ཚོ་གི་མཐའ་ལ་ལ་ཡང་མ་གང་ལྟར་སྨན་ཁང་ཚོ་གང་ལྟར་འགྲམ་ཚོ་ད་ད་ལྟའི་ཆར་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་ད་ཊེང་དེ་ཚོ་གང་ལྟར་སླེབས་ཚར་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་རེད་བ། ཨ་ནི་དེ་ཡང་ད་ང་ཚོ་འགྲམ་ལ་སླེབས་པ་ཙམ་སླེབས་ཚར་ཙམ་མ་ཟད་ད་ལྟའི་ཆར་གང་ལྟར་དེའི་སྨན་ཁང་དེ་ཚོ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་མཐའ་སྐོར་སྐྱོད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་ད་རུང་དེ་ལྟར་མདང་དགོང་དེ་ལྟར་ང་ཚོ་ཚེས་13གྱི་ཉིན་དུ་ད་ཡང་དེ་ལྟར་ཨི་ཟི་རལ་གྱི་དེ་ལྟར་བདེ་སྲུང་ལས་ཁུངས་ནས་དེ་ལྟར་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཡོད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕི་ད་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་ད་ང་ཚོ་ད་གྷ་ཟ་སི་ཊི་རིབ་ལབ་རེད་བ། ཡང་མིན་ན་ང་ཚོ་ད་ཕལ་ཆེར་བོད་སྐད་ནས་ཤོད་ན་ཕལ་ཆེར་གྷ་ཟ་སི་ཊི་རིབ་ལབ་ཁ་སོ་གང་ལྟར་ད་གྷ་ཟ་གྲོང་ཁྱེར་གྱི་དཀྱིལ་མ་ཡང་མིན་ན་གང་ལྟར་ད་ང་ཚོ་ལྟེ་བ་ར་ལོ་རུ་བ། འོ་དེ་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་གྱི་དམག་མི་གང་ལྟར་སྟངས་འཛིན་འོག་ལ་ཡོད་རེད་ལབ་མཁན་དེ་རེད། གང་ལྟར་ཕི་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དུ་རུ་བ། འོ་ད་དེ་ཚོ་ཚང་མ་ལ་ང་ཚོ་ཅིག་ད་ཅིག་ཕྱོགས་བསྡོམས་སོགས་ཅིག་བརྒྱབ་པ་ཡིན་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕི་ད་ང་ཚོ་གྷ་ཟ་བྱང་ཡིན་ནའང་རེད། ཡང་མ་གང་ལྟར་གྷ་ཟ་ད་གང་ལྟར་ཁྱོན་ཡོངས་ནས་ལྟ་བ་ན་ཕལ་ཆེར་ད་ང་ཚོ་གང་ལྟར་བརྒྱ་ཆ་60་70་ཡང་མ་གང་ལྟར་བརྒྱ་ཆ་50་60་ཅིག་ཕལ་ཆེར་ད་ཨི་ཟི་རལ་གྱི་དམག་མི་ནས་གང་ལྟར་ད་ཟིན་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་དེར་སོང་ད་གང་ལྟར་དེ་ཚོ་གི་གནས་སྟངས་ལ་ཅིག་ལྟ་ཡི་སྐབས་སུ་ད་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་ད་གང་ལྟར་ཕི་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ད་ཧ་མ་སི་ལབ་མཁན་དེ་ཏག་ཏག་བཟོ་ཡ་ཡིན་ནའང་རེད། ཡང་མ་གང་ལྟར་ད་གྷ་ཟ་ཚང་མ་ཟ་ཡ་དེ་ཕལ་ཆེར་ད་ཅིག་བྱས་ན་ད་ལྟ་ང་ཚོ་ཡོང་བཞིན་ཕལ་ཆེར་བདུན་ཕྲག་གཅིག་གཉིས་ཀྱི་ནང་ལ་ཕལ་ཆེར་ལེགས་གྲུབ་ཡོང་བའི་དེ་རེད། གང་ལྟར་ད་ཕི་གང་ལྟར་ད་ཅིག་གང་ལྟར་ད་གནས་ཚུལ་ཡང་མ་དེ་རེད། གང་ལྟར་ད་འདྲ་བོ་ཅིག་གང་ལྟར་ཕི་ནང་ལ་ཅིག་གང་ལྟར་ཅིག་དེ་འདྲ་འདུག་འོ། ད་ཡིན་ན་ངའི་གནས་ཚུལ་ཡང་དེ་འདྲ་གི་མགྱོགས་པོ་ཅིག་ལེགས་གྲུབ་ཡོང་གི་ཡོད་ན་ད་ལྟ་ང་ཚོ་ད་རུང་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་གང་ལྟར་ད་ལྟ་རང་གི་ཕི་ད་ང་ཚོ་གནས་སྟངས་ཡང་མ་ད་ལྟ་རང་གི་གང་ལྟར་ཨི་ཟི་རལ་གྱི་ཕི་ད་ང་ཚོ་ཁོང་ཚོ་གི་འཛིང་སྟངས་དང་ཡང་མ་ན་ཁོང་ཚོ་ཕི་ད་ང་ཚོ་ནང་ལོགས་འཛུལ་སྟངས་ཡོད་རེད་བ། འོ་དེ་ཚོ་ལ་ལྟ་བ་ན་དཔེ་དེ་ཧང་སང་མགྱོགས་པོ་གང་ལྟར་དཔེ་ཁོང་ཚོ་གི་རྒྱལ་ཁ་ཚུར་ལེན་ཡས་ཀྱི་དེ་རིགས་གང་ལྟར་ད་ཕི་རེ་བ་འདྲ་བོ་ཅིག་གང་ལྟར་ཅིག་འདུག་རེད་བ། ད་དེ་དཔེར་ན་ད་མདང་དགོང་ད་ང་ཚོ་ཨི་ཟི་རལ་གྱི་དེ་རིགས་ད་ང་ཚོ་བདེ་སྲུང་ལས་ཁུངས་ཀྱི་དེ་རིགས་ད་ང་ཚོ་མགྲིན་ཚབ་པ་ལ་དེ་ལ་གང་ལྟར་དེ་འདྲ་ད་བཅར་འདྲི་འདྲ་བོ་བྱས་རེད་བ། ཨ་ནི་དེ་གི་བཅར་འདྲི་ནང་ལ་ཁོ་གི་ནས་སྐད་ཆ་ད་ག་རང་བཤད་རེད། ག་རེ་ཟེར་ད་གང་ལྟར་ག་རེ་བཤད་རེད་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཕི་ད་ཨི་ཟི་རལ་གྱི་ད་དམག་མི་གི་འཛིང་སྟངས་དང་ཡང་མིན་ན་ཁོང་ཚོ་གི་ད་འཆར་གཞི་བཏིང་བ་ནང་ལྟར་ཡང་མིན་ན་ཁོང་ཚོ་གི་གྲ་སྒྲིག་བྱས་པ་ནང་ལྟར་གྱི་གང་ལྟར་ནང་ལོགས་འཛུལ་ཐུབ་ཀྱི་ཡོད་བཟོ་འདྲ་ཡིན་ན་རེད། གང་ལྟར་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད་ལབ་མཁན་དེ་འདྲའི་གང་ལྟར་ཕི་ཅིག་ཁོ་ཡིས་གང་ལྟར་ད་འགྲེལ་བཤད་བྱས་རེད་བ། ཨ་ནི་འགྲེལ་བཤད་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་ད་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ལྟ་ང་ཚོ་ད་ལྟ་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ཡང་ད་ལྟ་ཕི་ཡང་ད་ཨི་ཟི་རལ་གྱི་དམག་མི་ཚོ་གང་ལྟར་ཐུག་རེད་བ། ཨ་ནི་དེ་ཐུག་ཡི་སྐབས་སུ་ཁོ་གི་ངོས་ནས་གང་ལྟར་སྐད་ཆ་དེ་འདྲ་བོ་བཤད། ད་དེ་ག་རེ་བཤད་ཟེར་གང་ལྟར་ད་གང་ལྟར་ད་ལྟའི་ཆར་ཕི་ཡང་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གྷ་ཟ་ནང་འཛུལ་སྟངས་དང་ཨ་ནི་འཛུལ་སྟངས་ཙམ་མ་དེ་ལ་གང་ལྟར་རྒྱལ་ཁ་ཐོབ་སྟངས་བྱས་རེད་བ། འོ་དེ་ཚོ་བས་དེ་ཁོ་ཡིན་ན་ཧང་སང་སོང་ཧང་སང་སོང་ཐོག་ཐོག་དེ་འདྲའི་གང་ལྟར་ཕི་ཁོ་ཡིས་གང་ལྟར་ད་རྣམ་འགྱུར་སུ་བསྟན་གྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ཕི་བྱེད་སྟངས་དང་ཡང་མིན་ན་ཁོང་ཚོ་རྒྱལ་ཁ་ཐོབ་སྟངས་ལ་ལྟ་བ་ན་ཕལ་ཆེར་ད་བདུན་ཕྲག་གཅིག་གཉིས་ནང་ལ་གང་ལྟར་བས་དེ་ད་གང་ལྟར་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ཧ་མ་སི་གང་ལྟར་དམག་འཐབ་དེ་གང་ལྟར་མཇུག་སྒྲིལ་བས་ཡིན་པས་དེ་རིགས་གང་ལྟར་ད་ཕི་གང་ལྟར་ད་འདྲ་བོ་ཞིག་གང་ལྟར་ཅིག་ད་འཐེན་དེ་འདུག་རེད་བ། ད་ཡིན་ན་མཇུག་སྒྲིལ་གྱི་ཡིན་ད་ད་ང་ཚོ་ད་རུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཞིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་ཕེ་ཡང་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་ནང་ལ་གང་ལྟར་ཤུགས་ཆེ་བོ་འཛིང་རག་དང་གང་ལྟར་ཨི་ཟི་རལ་གྱི་དེ་གང་ལྟར་བྱེད་སྟངས་ཞེད་སྣང་ཚ་བོ་ཞིག་གང་ལྟར་བྱེད་འདུག་བ། འོ་དེ་ཚོ་ལ་གཞིགས་བྱས་ད་ད་ལྟའི་ཆ་ལ་གང་ལྟར་དེ་ཧ་མ་སི་ཡང་ད་དེ་འུ་ཐུག་གི་སོ་ར་ཡང་མ་ན་ཁོང་ཚོ་ཡང་དེ་གང་ལྟར་ད་དཀའ་ངལ་ཅིག་ནང་ལ་གང་ལྟར་ཅིག་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་དེ་རིང་ལ་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་དེ་རིང་ད་ལྟ་11ཚེས་14གི་ཉིན་དེ་ལ་ད་ལྟ་ཧ་མ་སི་ངོས་ནས་དེ་རིང་ད་གསལ་བསྒྲགས་ཀྱི་སོ་ར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་གི་གསལ་བསྒྲགས་དེ་ག་རེ་བྱས་ཟེར་ན་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཧ་མ་སི་ངོས་ནས་ད་གང་ལྟར་ཁོང་ཚོ་གི་ཟིན་རྒྱུ་དེ་རིང་གང་ལྟར་ད་མི་ཕལ་ཆེར་70ཙམ་དེ་གང་ལྟར་ད་གློད་དགོས་ཟེར་གང་ལྟར་དེ་འདྲ་གང་ལྟར་ཕེ་ཁོང་ཚོ་ཡིས་ད་གསལ་བསྒྲགས་བྱས་ཤག་རེད་བ། ཨ་ནི་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ཆ་རྐྱེན་དེ་ག་རེ་བཏིང་རེད་ཟེར་གང་ལྟར་རྦད་དེ་ཡག་ཤོས་བྱུང་ན་རྦད་དེ་ད་ཟིན་རྒྱུ་ཁ་ཚ་ཕལ་ཆེར་མི་200ལས་བརྒལ་བ་ཅིག་རེད་བ། འོ་དེ་ཚང་མ་གློད་དགོས་ཟེར་བ། ཨ་ནི་དེ་ཚང་མ་གློད་ཐུབ་ཀྱི་མེད་ན་གང་ལྟར་མི་100ལས་བརྒལ་བ་ཞིག་གློད་དགོས་ཟེར་དེ་འདྲ་གང་ལྟར་ཁ་སང་ཉི་མ་ནས་གང་ལྟར་ད་ཆ་རྐྱེན་གང་ལྟར་དེ་འདྲ་གང་ལྟར་ད་ཕེ་ཅིག་གནོན་ཤུགས་སོགས་གང་ལྟར་ཅིག་སྤྲད་ཡོད་རེད་བ། ཨ་ནི་ད་དེ་གང་ལྟར་གནོན་ཤུགས་སྤྲད་པ་ནང་ལྟར་གང་ལྟར་ད་མི་100ཚང་མ་གློད་ཐུབ་ཀྱི་མེད་ན་གང་ལྟར་ད་མི་70ཙམ་གང་ལྟར་ད་ལྟའི་ཆ་ལ་ད་ཧ་མ་སི་ངོས་ནས་གློད་ཀྱི་ཡིན་མདོག་མདོག་དེ་འདྲ་གང་ལྟར་ཕེ་ཅིག་ཁོང་ཚོ་ཡིས་ད་གསལ་བསྒྲགས་བྱས་རེད་བ། ཨ་ནི་ད་དེ་ཡང་གློད་ཀྱི་ཡིན་ལབ་ཡི་སྐབས་སུ་ཡང་རྦད་དེ་ང་ཚོ་རྦད་དེ་ཧྥི་རི་ལ་ཨིན་ཇི་སྐད་དུ་སོང་ན་ཧྥི་རི་གློད་ཡིན་མ་རེད། ཁོ་རང་དབང་དུ་གློད་ཡིན་མ་རེད་བ། ཨ་ནི་ད་ཁོང་ཚོ་གློད་དེ་སྒང་ལ་ཡང་དེ་ད་ཧ་མ་སི་ངོས་ནས་དེ་རིང་ད་ཆ་རྐྱེན་གྱི་སོ་ར་གང་ལྟར་གལ་ཆེ་བོ་གསུམ་ཅིག་གང་ལྟར་བསྟན་ཤག་རེད་བ། ཨ་ནི་དེ་ཉིན་ད་ཆ་རྐྱེན་དང་པོ་དེ་ག་རེ་བསྟན་ཟེར་ན་ད་དང་པོ་དེ་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཉི་མ་ལྔ་གི་རིང་ལ་ཨ་ནི་དམག་མཚམས་བཞག་དགོས་ཡོད་ལ། ཏོག་ཏོག་བཤད་ན་གྷ་ཟ་ནང་གཏོར་སྐྱོན་དང་ཨ་ནི་གྷ་ཟ་ནང་བཙན་འཛུལ་བྱས་རེད་བ། འོ་དེ་ཉི་མ་ལྔ་གི་རིང་ལ་མཚམས་བཞག་དགོས་ཡོད་ཟེར་དེ་རིང་གང་ལྟར་ཆ་རྐྱེན་ཅིག་བསྟན་ཤག་རེད་བ། ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་ད་ལྟ་ང་ཚོ་པེ་ལི་སི་ཐན་གྱི་ད་དེ་རེད་མི་མང་སོ་ར་ཡིན་ན་རེད། གང་ལྟར་ཧ་མ་སི་ནས་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་མི་ག་ལ་གང་འཚམ་ཅིག་གང་ལྟར་ཅིག་ཟིན་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཅིག་གློད་དགོས་ཡོད་ཟེར་དེ་རིང་གང་ལྟར་ད་ཆ་རྐྱེན་གཉིས་པ་ཞིག་བསྟན་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཆ་རྐྱེན་གསུམ་པ་དེ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་གྷ་ཟ་གི་ནང་ལ་དེ་རིང་མི་མང་དཀྱུས་མ་ལ་ད་ཟ་ཡས་དང་བཏུང་ཡས་དང་ཨ་ནི་གྱོན་ཡས་རེད། ཨ་ནི་དེ་མཉམ་དུ་གང་ལྟར་ད་སྨན་དང་བཀྲམ་པ་ནི་མང་པོ་ཞིག་དགོས་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་བཏང་དགོས་ཡོད་ཟེར་གང་ལྟར་ཕེ་ཆ་རྐྱེན་གསུམ་ཞིག་གང་ལྟར་བསྟན་ཤག་རེད་བ། ཨ་ནི་དེ་གི་ཆ་རྐྱེན་གསུམ་དེ་ད་ཨི་ཟི་རལ་གྱི་ཁས་ལེན་དང་དེ་ལག་ལེན་བསྟར་ཡིན་ན་ཨ་ནི་ད་གང་ལྟར་མི་70ཙམ་ཞིག་གང་ལྟར་གློད་ཀྱི་ཡིན་ཟེར་གང་ལྟར་ཕེ་ཁོང་ཚོ་ཡིས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ད་ཡིན་ན་འདི་གི་གསལ་བསྒྲགས་འདི་ག་ལ་ཡང་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ངོས་ནས་ཡང་དམིགས་བསལ་དེ་རེད་ད་ཡ་ལན་གྱི་བཟོ་འདྲ་དང་དེ་འདྲ་གི་ལན་བཟོ་འདྲ་ཞིག་གི་བརྒྱབ་མི་འདུག་རེད་བ། ད་དེ་ད་ལྟ་ང་ཚོ་གཅིག་ད་དེ་རིང་དགོང་དག་ད་བརྒྱབ་ཟེར་ཡང་མ་གཅིག་ད་སང་ཉིན་ད་བརྒྱབ་ཟེར་བ། འདི་ག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཡིན་ད་ལྟ་སྤྱིར་བཏང་ད་ཁོང་ཚོ་ཡི་ད་ལྟ་ད་ཆ་རྐྱེན་གསུམ་པོ་དེ་ལ་ལྟ་བ་ནི་ད་ཁ་སང་ང་ཚོ་དེ་ད་པེ་ལི་སི་ཐན་གྱི་ཟིན་རྒྱུ་གི་ད་མི་མང་དཀྱུས་མ་ད་ག་ད་མི་མང་ད་ཡང་མ་ཧ་མ་སི་ཁོ་རང་ཚོ་དམག་མི་ཚོགས་པ་དེ་གློད་དེ་ད་ག་ད་ཁ་ཤས་ལེན་ད་དེ་ཞེ་བོ་ཟིག་དཀའ་ངལ་འདུག་བ། ཨ་ནི་དེ་མཉམ་ད་ཕེ་ཟ་ཡ་བཏུང་ཡ་ཚོ་བཏང་ན་ཡང་ད་དཔེ་དེ་ཞེ་བོ་ད་དཀའ་ལས་དང་དེ་རིགས་ད་ནས་ཛ་དྲག་པོ་ཟིག་གས་མ་རེད་བ། ད་ཡིན་ན་དེ་ན་ད་ཆ་རྐྱེན་ཞེད་སྣང་ཚ་ཤོས་དེ་དང་པོ་དེ་ཏིག་ཞེད་སྣང་ཚ་ཤོས་དེ་ད་གང་ལྟར་ཉི་མ་ལྔ་ཙམ་ད་དམག་མཚམས་བཞག་དགོས་ལབ་སྐབས་སུ་ཨ་ནི་དེའི་དཀྱིལ་མ་ད་ལ་ཡང་ཧ་མ་སི་ངོས་ནས་འདྲ་མ་འདྲ་བྱས་ནས་ཁོང་ཚོ་ཅིག་བྱས་དེ་འདྲ་ཉེན་ཁ་ཡོད་རེད་བ། འོ་ད་དེ་ལ་ལྟ་བ་ན་ཏིག་གང་ལྟར་ཨི་ཟི་རལ་ངོས་ནས་ད་ཁས་ད་ལེན་མ་ཐུབ་པའི་དེ་འདྲ་གང་ལྟར་ད་གང་ལྟར་ད་ཉེན་ཁ་རོ་ཅིག་འདུག་རེད་བ། ད་ཡིན་ན་ལེན་གྱི་ད་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་འདུག་རེད། ད་སྤྱིར་བཏང་གང་ལྟར་ད་ལྟ་དེ་ལ་གང་ལྟར་ཕེ་ད་ཨི་ཟི་རལ་གྱི་གཞུང་ཁོ་རང་ལ་དཔེ་དེ་ད་གནོན་ཤུགས་ཞེ་པོ་ཅིག་སྟེར་ག་གནོན་ཤུགས་ག་སྤྲད་ཟེར་ན་ད་གང་ལྟར་མི་མང་དཀྱུས་མ་70ག་ད་མི་མང་དཀྱུས་མ་མང་པོ་ཞེ་པོ་ཟིན་རེད་བ། འོ་དེ་ཚོ་གང་མགྱོགས་མགྱོགས་ག་ཚོད་ད་ཚུར་རག་མ་ཐུབ་ཨ་ནི་ཁོང་ཚོ་གི་སྲོག་ལ་ཉེན་ཁ་དེ་ཐོན་ན་ཨ་ནི་ད་ཨི་ཟི་རལ་གཞུང་འགན་འཁུར་མ་ཐུབ་ཟེར་བ་ཡིན་ད་རེད། ཡང་མ་གང་ལྟར་ཁོང་ཚོས་ད་དེ་ཡ་མེད་བཏང་རྒྱུ་དེ་རིགས་གང་ལྟར་ལྟ་སྟངས་བྱས་ན་ཨི་ཟི་རལ་གྱི་མི་མང་ལ་ཡ་རེད་བ། འོ་དེ་འདྲ་སོང་ཨ་ནི་ཁོང་ཚོ་ལ་གནོན་ཤུགས་ཤུགས་སླེབས་སྐབས་སུ་ཡང་གཅིག་བྱས་ན་དེ་གང་ལྟར་ཁོང་ཚོ་ཡི་ད་ལྟ་ཧ་མ་སི་གི་བསྟན་རྒྱུ་དེ་རིགས་ད་ང་ཚོ་གྲོས་འཆར་འགྲོ་དེ་ལ་ཡང་ཁོང་ཚོས་གང་ལྟར་གཅིག་བྱས་ན་ཁས་ལེན་བྱེད་མདོག་ཁ་པོ་རེད་བསམ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ག་ད་ལྟ་ཕན་ཚུན་བར་ལ་སྐད་ཆ་བཤད་དེ་གང་ལྟར་ཅིག་ཁོང་ཚོ་སྒོ་འདྲ་བོ་ཅིག་ཕྱེ་བཞག་རེད་བ། ད་ཡིན་ན་དེ་སྒོ་ཕྱེ་བ་ནང་ལྟར་གྱི་ད་ལེགས་གྲུབ་ཡོད་མེད་དེ་ད་ང་ཚོ་དེ་རིང་གོ་ད་ཡང་མ་ད་ང་ཚོ་སང་ཉིན་གནངས་ཉིན་རོ་ཆགས་དེ་རོ། ད་སྤྱིར་བཏང་ད་མི་70ཙམ་སླེབས་སྐབས་སུ་དེ་ཏིག་ད་ཁ་ལོ་ད་ཡག་པོ་འགྲོ་རེད་ཡང་མ་ཏིག་གང་ལྟར་ད་འགྱུར་བ་ད་མ་སོང་གལ་ཆེ་རེད་བ། འོ་དེ་འདྲ་སོང་ན་དེ་གང་ལ་ཕལ་ཆེར་ད་ཅིག་བྱེད་མདོག་ཁ་པོ་རེད་བསམ་འདུག་ཡིན་ན་བྱེད་ཀྱི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་ད་ང་ཚོ་ད་ལས་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཕར་གྷ་ཟ་ལ་འཛིང་སྟངས་བཙན་འཛུལ་བྱས་ལྟ་ཡི་སྐབས་སུ་མཚམས་མཚམས་རྦད་དེ་ཨི་ཟི་རལ་ད་ལྟ་གི་གཞུང་དེ་ངོས་ནས་རྦད་དེ་མི་ཟིན་རྒྱུ་དུ་ཏིག་གང་ལ་ཡ་མེད་བཏང་གི་ཡོད་ཟེར་བ་དེ་འདྲའི་གནས་སྟངས་དེ་ཁ་སང་དུ་ཡོང་བསྡད་འདུག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ད་ལས་ཡང་ཏིག་ཁྱད་མཚར་བོ་དེ་ད་བྱེད་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་ན་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ཨི་ཟི་རལ་གྱི་མི་མང་གིས་བརྩི་གི་ཡོད་སོང་ཙང་ཡང་དེ་ལ་དཔེ་ཡང་ཁོ་ཚོ་ཅིག་བྱེད་མདོག་ཁ་པོ་རེད་བསམ་འདུག་བ། ད་ཡིན་ན་ངས་གནས་ཚུལ་ཨི་ཟི་རལ་གྱི་ངོས་ནས་ཁས་ལེན་བྱེད་ཀྱི་ཡིན་ན་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བཞིན་ད་དེ་མིན་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ད་ལྟ་ཧ་མ་སི་དང་ད་ཨི་ཟི་རལ་གྱི་དམག་མི་འཛིང་ང་ཙམ་མ་ཟད་ཨ་ནི་དེ་མཉམ་དུ་ད་ང་ཚོ་ཕེ་ད་ལེ་པེ་ནན་ལ་ཡོད་དུས་ད་ཧེ་སི་བོ་ལ་གི་ངོས་ནས་གང་ལྟར་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ད་ཉི་མ་རྟག་པར་ཅིག་སྤྲད་དེ་འདུག་བ། ད་དཔེར་ན་ད་མདང་དགོང་དུ་ཡང་སྒོ་ནས་གཏོར་སྐྱོན་ཅིག་བཏང་འདུག་བ། འོ་དེ་བཏང་ང་ཙམ་མ་ཟད་ད་མདང་དགོང་དུ་ད་ང་ཚོ་ཧེ་སི་བོ་ལ་གི་ད་དེ་རེད། ད་འགོ་ཁྲིད་ལྟེ་བ་དེ་ངོས་ནས་ད་ཁོས་ཡང་སྐད་ཆ་འདྲ་བོ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་གཏོར་སྐྱོན་བཏང་ཡ་ད་གང་ལྟར་གྷ་ཟ་ནང་གང་ལྟར་དཀའ་ངལ་སྤྲད་དང་བཙན་འཛུལ་བྱས་ཏེ་གང་ལྟར་མཚམས་མ་ཞོག་ན་ཨ་ནི་ཁོང་ཚོ་ཡང་གང་ལྟར་ཚུར་ཨི་ཟི་རལ་ལ་ད་བཙན་འཛུལ་ཞིག་གང་ལྟར་ད་གཏོར་སྐྱོན་བཏང་ཡ་ད་གང་ལྟར་དཀའ་ངལ་དེ་མཚམས་བཞག་གི་མིན་ཟེར་བ། ཨ་ནི་དེ་ལ་ལྡོག་སྟེ་རྦད་དེ་ཞེད་སྣང་ཚ་རུ་བཏང་གི་འདུག་དེ་འདྲའི་གང་ལྟར་ཕེ་ཡང་ཁོ་གི་སྡིགས་ར་སོགས་ད་གང་ལྟར་ཉེན་བརྡ་འདྲ་བོ་ཅིག་སྤྲད་ཤག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་ད་ལྟ་ང་ཚོ་ད་ག་རེ་ཟ་དེ་པེ་ལི་སི་ཐན་གྱི་རྙོག་དྲ་ཡང་མིན་ད་ལྟ་ང་ཚོ་ཨི་ཟི་རལ་ད་ལྟ་ང་ཚོ་ག་རེ་ཟ་དེ་འོ་ད་ཐེངས་ང་ཚོ་མཐའ་མ་ད་ལྟ་ང་ཚོ་ཅིག་གོ་ཟེར་རོ། ད་དེ་ངས་ཅིག་ག་རེ་ད་ལྷག་བཞག་རོ། ད་དེ་ག་རེ་ཟ་ཡང་དེ་ནི་བཤད་ཀྱི་གནད་འགག་ད་ལྟ་ཁ་སང་ད་དེའི་སྐོར་ལ་ང་དེ་རེད། ངས་ད་ལྟ་བརྙན་ཐུང་བཟོ་མཁན་ཁ་ཤས་ང་འདིར་དྲི་བ་འདྲ་བོ་ཅིག་དྲིས་སོང་རོ་བ། འོ་དེར་སོང་ངས་དེའི་སྐོར་ལ་མཐའ་མ་ད་ཐུང་ཐུང་ཞིག་བཤད་བསམ་རོ་བ། ད་འདི་ག་རེ་ཟེར་ན་ད་འདི་ད་ལན་ད་ལྟ་ང་ཚོ་ཨི་ཟི་རལ་ད་ལྟ་ང་ཚོ་ད་པེ་ལི་སི་ཐན་དང་ཡང་མིན་ན་ཨི་ཟི་རལ་ད་ལྟ་ཧ་མ་སི་རྙོག་དྲ་འདི་སྒང་ལ་རྒྱ་གར་གྱི་ལྟ་སྟངས་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ངས་ཐུང་ཐུང་ཅིག་བཤད་ན་བསམ་འདུག་རོ་བ། འདི་བཤད་ཀྱི་གནད་འགག་འདི་ཡང་ད་ད་ལན་ད་ལྟ་རྒྱ་གར་གྱི་ལྟ་སྟངས་དེ་ཞེ་པོ་འབུར་དུ་ཐོན་རྒྱུ་དང་ཞེ་པོ་གང་ལྟར་མངོན་གསལ་དོད་པོ་ཅིག་གང་ལྟར་ཡོང་བསྡད་འདུག་ད་དེ་ཡང་རྦད་དེ་ད་ནམ་རྒྱུན་རྒྱ་གར་གྱི་དེ་རེད་ད་ལངས་ཕྱོགས་འདྲ་བོ་མ་ཡིན་པ། ནམ་རྒྱུན་རྒྱ་གར་དེ་ག་དུས་ཡིན་ན་དཀྱིལ་མ་ལ་བསྡད་མཁན་རོ་དང་ཡང་མ་དེ་གང་ལྟར་གསལ་པོ་མི་འགྱུར་རོ་ཅིག་གང་ལྟར་བྱེད་རོ་བ། འོ་དེ་ཙམ་མ་ཡིན་པ་ད་ལན་རྦད་དེ་དེ་གང་ལྟར་ལོགས་ཀ་རོ་ཅིག་གང་ལྟར་བྱེད་རོ་བ། འོ་དེར་སོང་ངས་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་འདུག་རོ། ད་དེ་ཡང་ད་ལན་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་རྙོག་དྲ་འདི་སྒང་ལ་གང་ལྟར་རྒྱ་གར་གཞུང་གི་ངོས་ནས་གང་ལྟར་ཧ་མ་སི་ལབ་མཁན་དེ་འཇིགས་སྐུལ་རིང་ལུགས་པ་ཡིན་པ་དེ་གསལ་པོ་གསལ་རྐྱང་གང་ལྟར་ཁོང་ཚོས་ད་ངོས་འཛིན་དེ་བྱས་ཤག་རེད་བ། དེ་ཡང་དཔེར་ན་ད་ཁ་སང་ང་ཚོ་དེ་ཧ་མ་སི་ངོས་ནས་བཙན་འཛུལ་བྱས་ཚར་ཉིན་ད་ག་རང་ད་རྒྱ་གར་སྲིད་བློན་མོ་དི་ངོས་ནས་ལམ་སང་ཡི་གེ་ད་ག་རང་བྲིས་རེད། གང་ལྟར་ད་ཁོང་ཚོ་འཇིགས་སྐུལ་རིང་ལུགས་པ་རེད་ཟེར་དེ་གང་ལྟར་ད་ཕའི་གང་ལྟར་ཅིག་ད་མོ་དི་ངོས་འཛིན་བྱེད་སྐབས་སུ་ད་རྒྱ་གར་གཞུང་གང་ལྟར་ད་ལངས་ཕྱོགས་ཐད་རང་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་གར་ནང་ལ་ཡོད་རྒྱུ་གི་གསར་ཁང་མང་ཆེ་བ་གིས་ཚིག་ག་རེ་བེད་སྤྱོད་ཟེར་ན་དྲག་སྤྱོད་པ་འཇིགས་སྐུལ་རིང་ལུགས་པ་ཟེར་བ། འོ་ད་ག་རང་གང་ལྟར་བེད་སྤྱོད་བྱེད་དུས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྒྱ་གར་གཞུང་དང་གང་ལྟར་རྒྱ་གར་ཁྱོན་ཡོངས་ཁོ་རང་ངོས་གང་ལྟར་ད་ལྟ་དེ་ཧ་མ་སི་ལ་ལྟ་སྟངས་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཤུགས་ལ་གང་ལྟར་ཧ་མ་སི་འཇིགས་སྐུལ་རིང་ལུགས་པ་དེ་རྒྱ་གར་གྱིས་ངོས་འཛིན་བྱས་ཤག་རེད་བ། དེ་ཡང་ཅི་ད་ང་ཚོ་ཧ་མ་སི་ལབ་མཁན་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱས་ཤག་ད་ང་ཚོ་དཔེར་ན་ད་དེ་ག་རེ་ཟ་དེ། ཨ་རི་འདྲ་བོ་དང་ཡུ་རོབ་དང་འཇར་མ་ནི་ཁོ་ཚོ་ཚང་མ་ངོས་ནས་གང་ལྟར་ངོས་འཛིན་བྱས་རེད་བ། འོ་དེ་ཐད་ཁྲ་བོ་ནང་ད་ལྟའི་ཆར་རྒྱ་གར་གྱིས་གང་ལྟར་ད་ངོས་འཛིན་ཅིག་བྱས་ཤག་རེད་བ། རྒྱ་གར་ད་ལྟ་གཞུང་ཙམ་མ་ཡིན་པ་ནི་ད་ལྟ་རྒྱ་གར་གྱི་ད་དཔེ་དེ་གསར་ཁང་མང་ཆེ་བ་ནི་ད་ག་རང་གང་ལྟར་ཅིག་དེ་བེད་སྤྱོད་བྱེད་དུས་རེད་བ། ཨ་ནི་དེ་ནི་དཔེར་ན་ད་གསར་ཁང་དེ་གལ་ཆེ་ག་རེ་ཆགས་སོང་ད་དཔེར་ན་ད་ད་ལྟའི་ཆར་ང་ཚོ་ད་འཛམ་གླིང་གི་གསར་ཁང་མང་པོ་ཞིག་ནང་ན་ཧ་མ་སི་ལབ་མཁན་འཇིགས་སྐུལ་རིང་ལུགས་པ་དེ་འདྲ་གི་ངོས་འཛིན་གལ་བྱེད་ཀྱི་ཡོད་མ། དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་ཡང་ད་གང་ལྟར་དམག་མི་ཚོགས་པ་འདྲ་བོ་དང་ཡང་མིན་ན་ཁོང་ཚོ་ཏིག་ད་པེ་ལི་སི་ཐན་གྱི་ད་ཁ་ལོ་ད། མི་མང་ལ་གང་ལྟར་ད་བཅིངས་འགྲོལ་བཏང་མཁན་དེ་གང་ལྟར་ཚོགས་པ་རེད་ད་ངོས་འཛིན་བྱེད་རེད་བ། འོ་དེ་ཡང་ཁོ་དེ་འདྲ་བྱེད་པའི་ནང་དེ་བྱེད་པ་ལ་གཞིགས་པའི་ཡང་རྒྱ་གར་གང་ལྟར་གསར་ཁང་དེ་ཚོ་ངོས་ནས་གང་ལྟར་ད་དེ་འཇིགས་སྐུལ་རིང་ལུགས་འདྲ་གང་ལྟར་ངོས་འཛིན་ཅིག་བྱེད་དུས་རེད་བ། འོ་དེ་འདྲ་སོང་ཙང་ནི་རྒྱ་གར་གྱི་ད་ལངས་ཕྱོགས་དེ་དེ་ཆགས་ཤག་རེད་བ། ཨ་ནི་དེ་མཉམ་དུ་ཡང་རྒྱ་གར་གྱི་ནས་ཡང་རྦད་དེ་ཧ་མ་སི་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱེད་ཀྱི་མཉམ་དུ་ཡང་རྦད་དེ་པེ་ལི་སི་ཐན་ལབ་མཁན་དེ་རྦད་དེ་དེ་འདྲ་ཡང་ཡ་མེད་དེ་འདྲ་གས་བཏང་གི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་པེ་ལི་སི་ཐན་ལ་གང་ལྟར་རྒྱ་གར་ཁ་ས་དེ། ད་ཨི་ཟི་རལ་གྱི་དཀའ་ངལ་སེལ་ལ་གང་ལྟར་ད་two state གི་སོ་ལུ་ཤན་གང་ལ་གཞི་བཞག་དགོས་ཡོད་ལ། གང་ལྟར་ད་ཁོ་གཉིས་ཆ་ལ་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་ཅིག་ཡོད་རེད་བ། ད་ལྟ་སྔོན་མ་1948་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཐོབ་ཐང་སྤྲད་རེད་བ། འོ་དེ་གང་ལྟར་གང་ལ་གཞི་བཞག་ནས་དཀའ་ངལ་དེ་སེལ་དགོས་རེད་ལབ་ནས་དེ་འདྲ་གང་ལྟར་ད་ཕལ་ཅིག་གང་ལྟར་ད་རྒྱ་གར་གང་ལྟར་ད་ཅིག་འགྲེལ་བཤད་ཅིག་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ན་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་ད་ལྟ་སྟངས་དང་ཨ་ནི་རྒྱ་གར་གྱི་ད་ལངས་ཕྱོགས་དེ་དེ་འདྲ་འདྲ་བོ་ཅིག་ཆགས་ཐལ་ཤག་རེད་བ། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཐལ་ཤག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་བྱས་ལ་གང་ལྟར་ཕི་ན་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལ་ཡང་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་དེ་བྱས་ལ་གང་ལྟར་ཕི་ང་ཚོ་དམག་ས་གི་ནང་ལ་གང་ལྟར་ཁོ་གཉིས་དེ་གང་ལྟར་འཛིང་ངེས་དེ་གང་ལྟར་ཞེད་སྣང་ཚ་རུ་འགྲོ་གང་ལྟར་ཅིག་འགྲོ་ཤག་རེད་བ། ད་དེ་ཡང་ཞེད་སྣང་ཚ་རུ་ལབ་སྐབས་སུ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཏིག་ཚུར་གང་ལྟར་ཡུཀ་རེན་ལ་གང་ལྟར་ད་འཛིང་ངེས་དེ་ཅིག་ཞེད་སྣང་ཚ་རུ་བཏང་ཞིག་དེ་ཡང་ད་དུང་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་དེ་འདྲ་ཨ་ཏིབ་ཀ་ལབ་མཁན་རེད་བ། འོ་དེ་ཚོ་ལ་གང་ལྟར་ད་ལྟའི་ཆར་ཏིག་ར་ཤི་ཡས་གང་ལྟར་ཏིག་ད་ཚུར་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ནམ་གང་ལྟར་ཏིག་འཛིང་ངེས་དེ་གང་ལྟར་ཤུགས་ཆེ་རུ་ཞིག་གང་ལྟར་ཅིག་འགྲོ་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཚུར་ཡུཀ་རེན་གྱི་ད་ང་ཚོ་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡིན་ན་རེད། དེ་ལྟར་ཡང་མིན་ན་ད་ང་ཚོ་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་རེད་བ། འོ་ཚོ་ལ་གཏོར་སྐྱོན་དང་ད་ལྟའི་ཆར་ཏིག་ད་ཞེད་སྣང་ཚ་རུ་རོ་ཅིག་གང་ལྟར་ཅིག་བཏང་ཤག་རེད་བ། དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་11ཚེས་13གྱི་ཉིན་ད་རང་ཡང་ད་ང་ཚོ་ཕའི་ཁེར་སོང་གི་ནང་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཏིག་ཤུགས་ཆེ་བོ་བཏང་ཤག་རེད་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་མི་གཉིས་ཙམ་གྲོངས་འགྲོ་ཡ་དང་ཨ་ནི་མི་རྦད་དེ་13ཙམ་ལ་གང་ལྟར་དེ་རིང་རྨས་སྐྱོན་ཕོག་ཡོད་དེ་གང་ལྟར་ད་ཕའི་གནས་ཚུལ་གང་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ར་ཤི་ཡ་གང་ལྟར་ཕའི་ནང་ད་གཏོར་སྐྱོན་བཏང་ཡ་གཅིག་རེད། ཨ་ནི་དམག་ས་ནང་གང་ལྟར་འཛིང་ངེས་དེ་ཤུགས་ཆེར་འགྲོ་ཅིག་གང་ལྟར་ཅིག་བཏང་རྒྱུ་འགྲོ་ཅིག་གང་ལྟར་ཅིག་ཆགས་ཐལ་ཤག་རེད་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་སྲིད་འདུག་ལབ་ན། ད་དེ་ང་ཚོ་མདང་དགོང་ད་ཕའི་ད་ང་ཚོ་དམག་ས་གི་ནང་ལ་ད་དེ་རིང་ང་ཚོ་ར་ཤི་ཡ་དེ་རིང་ང་ཚོ་ད་ཨིན་ཇི་སྐད་ནང་མ་སོང་ན་ད་ལྟ་མི་ལི་ཊ་རི་བྷི་ལོག་གར་ལབ་རེད་བ། ད་ང་ཚོ་ད་དམག་ག་འདྲ་ཕའི་དམག་ནང་ལ་དམག་ས་ནང་འགྱུར་བ་ག་རེ་ག་རེ་འགྲོ་ཡི་འདུག་ལབ་མཁན་དེ་རིང་གང་ལྟར་ད་ཕའི་བརྙན་ཐུང་རྒྱག་མཁན་དང་དེ་རིང་གང་ལྟར་ད་ཕའི་ཅིག་ད་ང་ཚོ་ཉི་མ་ཉི་མ་ལ་དེ་རིང་ད་གནས་ཚུལ་བཀྲམ་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་ན་ད་ཕའི་ཏིག་སེ་ཁོ་ཡི་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ན། ད་གང་ལྟར་ད་ལྟའི་ཆ་ལ་དཔེར་ན་ང་ཚོ་ ད་ལྟ་ཁེར་སོང་ཕྱོགས་ལ་ཡོད་རྒྱུ་དེ་རེད། ས་ཁུལ་ད་ལྟ་ང་ཚོ་རྒྱུག་ཆུ་ད་ལྟ་དེ་ནི་པུ་རོ་རི་བར་ལ་རྒྱུག་ཆུ་རེད་བ། འོ་དེ་རྒྱུག་ཆུ་དེ་འགྲམ་ལ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་ལ་ཏིས་རྒྱལ་ཁ་ཐོབ་ཡོད་བཟོ་འདྲ་ཡིན་ན་རེད། གང་ལྟར་ཡུཀ་རེན་དམག་མི་དེ་ན་ཏིས་གང་ལྟར་འཛུལ་ཐུབ། དེ་ན་ཏིས་གང་ལྟར་ཕར་ད་ར་ཤི་ཡ་ཕྱོགས་ལ་གང་ལྟར་ད་ར་ཤི་ཡ་དམག་མི་ཕྱོགས་ལ་གང་ལྟར་ཏིས་འཛུལ་ཐུབ་ཡོད། དེ་གང་ལྟར་བས་ཁོ་རང་གི་ད་གང་ལྟར་ད་གནས་ཚུལ་བཟོ་འདྲ་གང་ལྟར་ཅིག་བཀྲམ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ཏིས་གང་ལྟར་ཡུཀ་རེན་ལ་གང་ལྟར་ད་རྒྱལ་ཁ་ཅིག་ཐོབ་ཡོད་བཟོ་འདྲ་ཅིག་གང་ལྟར་དེ་འདྲས་ད་གནས་ཚུལ་ཅིག་ཡོང་གི་འདུག་ཡིན་ན་ཡང་དེ་ད་ལྟ་དེ་གང་ལྟར་དེ་ར་ཤི་ཡ་དེ་ད་ལྟ་ང་ཚོ་བརྙན་ཐུང་བཟོ་མཁན་དེ་སྐད་ཆ་དེ་ག་ན་ད་ལྟ་ཁ་ས་དེ་ར་ཤི་ཡ་གཞུང་གི་ནས་ཡང་དེ་འདྲའི་དམིགས་བསལ་གྱི་འགྲེལ་བཤད་དང་ཡང་དེ་ལ་དམིགས་བསལ་ཡ་ལན་བཟོ་འདྲ་ཅིག་གས་སྤྲད་མི་འདུག་ར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དེ་ནི་པུ་རོ་རྒྱུག་ཆུ་དེ་ཚོ་འགྲམ་ལ་ཡང་ཏིས་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཅིག་ཐོབ་ཀྱི་ཡོད། དེ་རེད་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་ར་བ། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་དམག་ས་གི་ནང་ལ་ཡིན་ན་རེད། ཡང་མ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ད་ཁོ་གཉིས་ཕན་ཚུན་བར་ལ་གཏོར་སྐྱོན་བཏང་དེ་སྐོར་ལ་ད་དེ་འདྲ་ཨ་ནི་འོ་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་འདྲ་ང་ཚོ་ད་མདང་དགོང་རང་ད་ང་ཚོ་ཕྱི་ཟླ་11དེ་ད་ཚེས་13དུ་ན་ཡང་ད་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་རེད། ཡང་ང་ཚོ་ར་ཤི་ཡའི་ས་ཁུལ་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་ས་ཁུལ་དེ་ན་བྷྲེ་ཡན་སི་ལབ་མཁན་དེ་རེད་ས་ཁུལ་ཡོད་རེད་བ། འོ་དེ་གཅིག་རེད། ད་ལྟ་ར་ཤི་ཡ་ཕལ་ཆེར་རྒྱལ་ས་མོ་སི་ཀོ་ཡོད་རེད་བ། འོ་དེ་ཚོ་ནང་ལ་ཡང་ཏིས་གང་ལྟར་ད་མི་མེད་གནམ་གྲུ་དེ་འདྲ་བཏང་རྗེས་ཡང་དེ་གང་ལྟར་གཏོར་སྐྱོན་བཟོ་འདྲ་བཏང་ཡ་གང་ལྟར་ཅིག་ཐབས་ཤེས་བྱས་ཡོད། དེ་གང་ལྟར་ད་གནས་ཚུལ་དེ་གང་ལྟར་ཡང་མདང་དགོང་ཐོག་གང་ལྟར་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་དམག་ས་རང་དང་དེ་ད་ཕན་ཚུན་གཉིས་བར་ལ་གང་ལྟར་གཏོར་སྐྱོན་བཏང་ཡ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བྱས་ད་དེ་མིན་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་ང་ཚོ་ད་མདང་དགོང་དྲོ་རང་ཚོ་ཡང་ང་ཚོ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་རེད། ད་ང་ཚོ་ད་གང་ལྟར་ལམ་སྟོན་བྱེད་མཁན་བཟོ་འདྲ་ཡིན་ན་རེད། གང་ལྟར་ཛེ་ལན་སི་ཀི་མཉམ་དུ་ད་གང་ལྟར་རྟག་པར་ཡིན་འགྲོ་དེ་ཉན་མ་གང་ལྟར་ག་དུས་ཛེ་ལན་སི་ཀི་ལ་ཏིས་གང་ལྟར་རོགས་པ་ཤུགས་ཆེ་ཤོས་བྱེད་མཁན་དེ་རེད། གང་ལྟར་ད་ཡུཀ་རེན་གྱི་དེ་རེད་དཔོན་རིགས་མཐོ་བོ་ཞིག་ད་ང་ཚོ་ད་ཨ་རི་གི་ནང་ལ་ཅིག་སླེབས་ཤག་རེད་བ། ཨ་ནི་ཕེ་ཨ་རི་ནང་སླེབས་པ་ཙམ་མ་ཟད་ཕེ་ད་ང་ཚོ་ཨ་རི་དེ་ད་སྲིད་བློན་དེ་ད་གང་ལྟར་དེ་ཕྱི་སྲིད་བློན་ཆེན་དེ་ད་བྷི་ལིན་ཀེན་དང་ཐུག་བྱས་ཨ་ནི་ཁོང་ཚོ་གང་ལྟར་ད་ད་ལྟ་རང་གི་དམག་གི་གནས་སྟངས་སྐོར་ལ་གང་ལྟར་གྲོས་བསྡུར་མང་པོ་བྱས་ཤག་རེད་བ། ཨ་ནི་གྲོས་བསྡུར་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་རང་གི་དུས་ཚོད་ལ་ད་གང་ལྟར་ད་ད་ལྟ་གིན་ཀ་ཆགས་རེད་བ། ཨ་ནི་གིན་ཀ་ལ་དཔེ་ཡོད། ཨ་ནི་ཡུཀ་རེན་ལ་མཚོན་ཆ་ག་རེ་དགོས་ཡོད་འདུག་ཨ་ནི་ཡུཀ་རེན་གྱི་དམག་མི་ལ་ད་དུག་ལོག་དང་ད་འདྲ་མ་རེ་དགོས་ཡོད་རེད་བ། འོ་དེ་ཚོ་གང་ལ་ཨ་ནི་ཨ་རི་ཁྱེད་ནས་གང་ལྟར་རོགས་སྐྱོར་གང་ལྟར་དེ་ག་ལ་གང་འཚམ་ཤུགས་ཆེ་བོ་བྱས་མི་དེ་རེད། གང་ལྟར་ཡང་ཕེ་ཐག་གཅོད་གལ་ཆེ་རོ་ཅིག་གང་ལྟར་ཅིག་བྱུང་ཤག་རེད་བ། དེ་བྱས་ད་དེ་མིན་ཡང་ད་ལྟ་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ཙང་ཡང་མདང་དགོང་ཐོག་ལ་ང་ཚོ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཡང་ད་ལྟ་ང་ཚོ་ད་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ཡང་དེ་ཁོང་ཚོ་ཅིག་འཛོམས་བྱས་དེ་རིང་གང་ལྟར་ཚོགས་འདུ་གལ་ཆེ་བོ་ཚོགས་ཤག་རེད་བ། འདི་གི་ཚོགས་འདུ་ཚོགས་གལ་དང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་ཁོང་ཚོ་ངོས་ནས་ཕར་ཡུཀ་རེན་ལ་ད་རྒྱབ་སྐྱོར་ག་འདྲ་བྱེད་དགོས་འདུག་རེད། ཡང་དེ་རིང་ཚོགས་འདུ་ཅིག་ཚོགས་ཤག་རེད་བ། འདི་གི་ཚོགས་འདུ་ཚོགས་ཚར་རིའི་རྗེས་ལ་ད་ང་ཚོ་ད་ལྟ་འཇར་མ་ནི་གི་དེ་ར་ད་ང་ཚོ་བདེ་སྲུང་བཀའ་བློན་གྱི་ནས་ཡང་དེ་རིང་ད་ཁོའི་སྐད་ཆ་གལ་ཆེ་བོ་བཤད་ཤག་རེད་བ། འདི་སྐད་ཆ་དེ་ག་རེ་བཤད་ཤག་ལབ་ན་ད་དེ་ང་ཚོ་ཁ་སང་དུ་བ་ད་ང་ཚོ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཁོང་ཚོས་ད་དེ་གང་ལྟར་གྲོས་འཆར་གྱི་བཟོ་འདྲ་ཡིན་ན་རེད། ཡང་མིན་ཁོང་ཚོ་གི་དེར་ཐག་གཅོད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་རེད་ཟེར་ན། ད་གང་ལྟར་ད་ལྟ་ཡུཀ་རེན་ལ་དགོས་མཁོ་ཞེ་པོ་ཡོད་རྒྱུ་དེ་རེད། ད་ང་ཚོ་མེ་མདའ་གི་མདེའུ་བཟོ་འདྲ་ཡིན་ན་རེད། གང་ལྟར་མཚོན་ཆ་གི་མདེའུ་ད་གང་ལྟར་ད་འདྲ་མ་ར་དགོས། ང་ཚོ་ད་དབྱིན་ཇི་སྐད་ནས་ཤོད་ན་ང་ཚོ་ཨེ་མུ་ནི་ཤན་ལབ་རེད་བ། འོ་དེ་འདྲ་ཕལ་ཆེར་ས་ཡ་1དེ་རེད། གང་ལྟར་ཡུ་རོབ་ངོས་ནས་བཏང་ཡ་དེ་རེད། གང་ལྟར་ཁ་སང་ཐོག་ད་ཐག་གཅོད་ཅིག་གང་ལྟར་བྱས་ཡོད་བཟོ་འདྲ་ཅིག་ཁ་སང་ཐོག་ཅིག་བྱུང་ཡོད་རེད་བ། ད་དེ་འདྲ་བྱས་ན་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ཡུ་རོབ་ངོས་ནས་དེ་བ་དེ་ས་ཡ་1དེ་འདྲ་ད་གང་ལྟར་བཏང་ཡ་དེ་ཁག་པོ་ཆགས་ཤག་ལབ་མཁན་དེ་འདྲ་གང་ལྟར་ཅིག་ཁོ་རང་གི་འགྲེལ་བཤད་ཅིག་བརྒྱབ་རེད་བ། ཨ་ནི་དེ་ཁག་པོ་ཆགས་ན་གང་ལྟར་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་བཟོ་གྲྭ་དེ་ཚོ་གང་ལྟར་བས་དེ་ད་མེ་མདའ་མདེའུ་དང་གང་ལྟར་བས་མཚོན་ཆ་དེ་ཚོ་གང་བས་དེ་མང་མང་བཟོ་ཡ་དེ་རེད། གང་ལྟར་ད་ཐབས་ཤེས་ཅིག་བྱེད་ཀྱི་འདུག་དེ་རེད། གང་ལྟར་བས་ཅིག་བཤད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ཁ་སང་དུ་ད་ཁས་ལེན་བྱེད་རྒྱུ་དེ་ད་ཚང་མ་བཏང་འདུག་གང་ལྟར་དེ་ཁག་པོ་རུ་རེད་ཤག་དེ་རེད། གང་ལྟར་བས་དེ་ཅིག་ཁོང་ཚོས་ད་ལྟ་འཇར་མ་ནི་གི་དེ་རེད། ད་བདེ་སྲུང་བཀའ་བློན་དེ་འདྲས་ཅིག་གང་ལྟར་ཅིག་ད་གསར་འགོད་གསལ་བསྒྲགས་འདྲ་གང་ལྟར་བྱེད་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་ལྟ་ཡུ་རོབ་ཀྱི་དེ་ར་བཏང་ཐུབ་ཀྱི་མེད་འོ་ན་ཡང་ད་ལྟ་ང་ཚོ་འཇར་མ་ནི་ཁོ་རང་གི་ངོས་ནས་ཡང་བས་དེ་ཡུཀ་རེན་ལ་བས་དེ་སྒོ་ནས་གང་ལྟར་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡོད་དེ་རེད། ཡང་བས་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། དེ་སྤྱིར་བཏང་ད་དེའི་སྐོར་ལ་ངས་མདང་དགོང་ད་ལྟ་བརྙན་ཐུང་ནང་ལ་ཡ་ད་ལབ་ཡིན་པ། ད་དེ་ད་སྒོ་ནས་ཅིག་ལབ་པ་ན་ད་དེ་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་དེ་ཨེལ་པེལ་ད་ཀི་མེ་ཞུ་བ་མོ་གི་ནས་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ས་ད་གང་ལྟར་ད་ལྟ་ཡོང་བཞིན་པའི་ད་ལྟ་2024གི་ནང་ལོགས་ད་ད་ལྟ་འཇར་མ་ནི་གི་ནས་གང་ལྟར་ད་བས་ད་ག་རེ་ཟེར་ང་ཚོ་དེ། ཡུ་རོ་ཕལ་ཆེར་དུང་ཕྱུར་8ཀྱི་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་ད་དམག་གི་དོན་ལ་གང་ལྟར་རྒྱབ་སྐྱོར་བྱེད་ཡིན་ལབ་དེ་རེད། གང་ལྟར་ད་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱེད་དེ་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་གི་དེ་ལ་གང་ལྟར་འཇར་མ་ནི་གི་ནས་ད་ཅིག་གི་གནད་འགག་ཞིག་གོ་ཐུབ་རེད་ཟེར། ད་གང་ལྟར་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གང་ལྟར་ཡུ་རོབ་ཀྱི་ནང་ལ་གང་ལྟར་ཅིག་ཤོར་བསྡད་རེད་བ། འོ་ད་སོང་ད་དེ་འགན་ཤུགས་ཆེ་ཆེ་དེ་གང་ལྟར་ཡུ་རོབ་ཀྱིས་འཁུར་དགོས་ཡ་རེད་བ། ད་སྤྱིར་བཏང་ཨ་རི་གི་རྒྱབ་སྐྱོར་མང་པོ་ཞིག་ད་བྱེད་ཀྱི་ཡོད་དེ་ནས་ཡིན་ན་གང་ལྟར་ད་ལྟ་དེ་ཚོ་ལ་ཨ་རི་དེ་ཡང་དམག་གཞན་མ་ཞིག་གང་ལྟར་འཛུགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཡུ་རོབ་ཀྱི་འགན་འཁུར་རེད་བ། ཨ་ནི་ཡུ་རོབ་ནང་འགན་ད་ཤུགས་ཆེ་ཆེ་གང་ལྟར་འཇར་མ་ནི་འཁུར་དགོས་ཉེན་ཆགས་རེད་བ། འོ་ད་སོང་ད་འཇར་མ་ནི་གི་དེ་འདྲ་འདྲ་བོ་ཞིག་གང་ལྟར་བྱེད་འགོ་བཙུགས་ཤག་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་འཇར་མ་ནི་གི་ནས་ད་ཡུ་རོབ་ཀྱི་རྒྱལ་ཁབ་གཞན་མ་ཚོ་ལ་གང་ལྟར་ད་ང་ཚོ་གི་ཆ་ན་ད་ཇི་ཞིག་ཐོག་དེ་འདྲའི་གང་ལྟར་ད་རྣམ་འགྱུར་ཅིག་བསྟན་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་འདུག་ལབ་ན། ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཏིས་ད་ ད་ང་ཚོ་ཁ་ལོ་ད་ཚོགས་པ་གལ་ཆེ་ད་ང་ཚོ་Institute of the Science and the International ཁ་ས་དེ་Security ལབ་མཁན་དེ་ག་ད་ང་ཚོ་ཚོགས་པ་རོ་ཅིག་ག་ད་སྲིད་བྱུས་ཉམས་ཞིབ་ཁང་རོ་ག་ད་གལ་ཆེ་རེད་བ། འོ་དེ་ཚོགས་པ་དེ་ག་ད་མདང་དགོང་ད་སྙན་ཐོ་བཟོ་ར་ཅིག་གལ་ཆེ་བ་ཅིག་ག་རེ་བསྟན་གྱི་ཡོད་ཟེར་ད་དེ་གང་ལྟར་ད་ལྟའི་ཆར་ཕར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གང་ལྟར་བཟོ་གྲྭ་ཁ་ཤས་ཀྱི་ནས་ད་དེ་འདྲ་ང་ཚོ་ད་ལྟ་ཨི་རན་གྱི་ཟེར་རྒྱུ་དེ་རེད། ང་ཚོ་མི་མེད་གནམ་གྲུ་ལབ་ཡང་དེ་ང་ཚོ་ཨིན་ཇི་ག་ཆེན་ཌོ་རོན་དེ་ཚོ་ཞེད་སྣང་བཟོ་ཡོད་རེད་བ། འོ་དེ་འདྲ་རིགས་པ་ཧང་སང་མང་པོ་ཞེ་པོ་ཅིག་གང་ལྟར་ད་བཟོ་གི་འདུག་ལབ་མཁན་དེ་རེད། གང་ལྟར་ཕར་སྙན་ཐོ་རུ་ཅིག་གང་ལྟར་བསྟན་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་དང་ར་ཤི་ཡའི་དམག་དེ་གང་ལྟར་ཐག་རིང་པོ་ཞེ་པོ་ཅིག་གང་ལྟར་འགྲོ་བའི་ལ་གང་ལྟར་ཁོང་ཚོ་འཆར་གཞི་དང་ཁོང་ཚོས་གང་ལྟར་ཐབས་ཇུས་བཏིང་དགོས་དེ་ད་གསལ་པོ་གསལ་རྐྱང་འདྲ་གང་ལྟར་ཅིག་ཡག་ཆགས་ཤར་བ་དེ་མདོ་དོན་གང་ལྟར་ད་ལྟ་གི་དམག་དེ་ལ་གང་ལྟར་མི་མེད་གནམ་གྲུ་དེ་ཞེ་པོ་ཅིག་རྒྱལ་དགོས་ཞེ་པོ་ཅིག་གང་ལྟར་བེད་སྤྱད་དེ་གི་ལས་ཀ་ཞེ་པོ་བྱེད་འདུག་རེད་བ། འོ་དེ་ནང་ལྟར་གི་ར་ཤི་ཡ་ནས་ཞེ་པོ་ཅིག་བཟོ་ཡི་སྐབས་སུ་ཨ་ནི་དེ་འདྲ་གི་འཆར་གཞི་དང་དེ་འདྲ་གི་ཐབས་ཇུས་ཅིག་ཕལ་ཆེར་བཏིང་གི་མེད་རེད་ཟེར་ད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤར་བ། དེ་ཆ་ད་དེ་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལ་ད་ང་ཚོ་ད་ང་ཚོ་ད་ལོ་རྗེས་མ་ནང་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གིས་ནས་འདི་ཕར་ད་ཡུཀ་རེན་ལ་ཡང་དེ་རེད་གང་ལྟར་ཁོང་ཚོས་ད་གང་ལྟར་ད་མཚོན་ཆ་དང་ད་དམག་ག་ནས་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡོད་དེ་གང་ལྟར་ད་ཁོང་ཚོས་ད་འཆར་གཞི་རེད་བ། ད་དེ་གི་འཆར་གཞི་དེ་ཡང་ད་དེ་རེད། ཁོང་ཚོས་དེ་ལ་ང་ཚོ་ག་རེ་ཟེར་དེ་འགྲོ་སྟངས་འགྲོ་དེ་མི་ལ་དེ་རེད་དོ། ད་European Peace Facility ལབ་མཁན་དེ་རེད། གང་རང་ཚོ་ད་ཕར་ཚུར་རོགས་སྐྱོར་བྱས་དེ་རེད། གང་ལྟར་ད་འཆར་གཞི་རེད་བ། འོ་དེ་འོག་ནས་གང་ལྟར་ཕར་ཅིག་བཏང་ཡ་རེད་ཤག་རེད་བ། ཡིན་ན་དེ་བཏང་ཡ་དེ་གང་ལྟར་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ཚོགས་མི་དེ་ད་ཚོགས་མི་ལབ་ཡོང་དེ་ད་རྒྱལ་ཁབ་དེ་ད་ཧང་ག་རི་གི་ནས་གང་ལྟར་བཀག་གི་ཡིན་ལབ་མཁན་དེ་རེད། གང་ལྟར་ད་ཅིག་སྐད་ཆ་གལ་ཆེ་ཟེར་ན་ཧང་ག་རི་གི་དེ་རེད། ཕྱི་སྲིད་བློན་ཆེན་ཅིག་བཤད་ཤག་རེད་བ། ད་དེ་གང་ལྟར་བཀག་ཡ་དེ་སྒང་ལ་གང་ལྟར་ཁོང་ཚོས་ད་ཆ་རྐྱེན་དེ་ཆ་རྐྱེན་ག་རེ་འདུག་ཟེར་ན་གལ་སྲིད་དེ་གི་མཚོན་ཆ་བཏང་རྒྱུ་དེ་ཚོ་གང་ལྟར་རྦད་དེ་ཡུཀ་རེན་གྱི་ནས་ཐེབས་ཐེབས་བེད་སྤྱོད་བྱས་རོགས་དེ་ཡང་མིན་ན་གང་ལྟར་ཡུཀ་རེན་གྱི་ནས་དེ་ཚོ་གང་ལྟར་ཁྲིམས་དང་འགལ་བའི་ཐོག་ནས་གང་ལྟར་བེད་སྤྱོད་མ་བྱས་འོ་ན་ཨ་ནི་དེ་བཏང་ངེས་ཟེར་བ། ཨ་ནི་གལ་སྲིད་དེ་ཚོ་འདྲ་མ་རེད་ཆོག་ཨ་ནི་ད་དེ་ཚང་མ་བཀག་གིན་འདུག་དེ་འདྲ་གང་ལྟར་བས་ཡང་ཉེན་བརྡ་ཅིག་ད་ལྟ་ཧང་ག་རི་གི་ནས་ཅིག་གང་ལྟར་སྤྲད་རོགས་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ནའང་རེད། དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ལེ། འོ། ལགས་སོ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།